མ་ད་ང་ལ་ཞལ་ཚ་པོ་ཡོད་མ་རེད་པ། ཡིན་ནའི་སྐད་གྲགས་མཐར་ཕྱིན་པ་པོ་ཟེར་ན་ཧ་མ་གོ་མཁན་ཁྱོན་ནས་ཡོད་མ་རེད་བཀའ་བློན་སྦུག་ལ། ཨ་ནི་གཞུག་གུ་བྱེད་དུས་ང་ཚོའི་རིན་པོ་ཆེ་སྐུ་ཐོག་གོང་མ། རྡོ་རྗེ་གདན་མཁན་པོ་དང་པོ་བོད་གཞུང་གིས་བཏང་གནང་བའི་སྐུ་ཐོག་གོང་མ་རྡོ་རྗེ་གདན་དགོན་པ་གི་མཁན་པོ་དང་པོ་དེ་རེད། ཨ་ནི་མཁན་པོ་གནང་དུས་ཙང་ནས་ཚ་བ་ཆེན་པོ་ཡོད་རེད་པ་ད་རྒྱ་གར། ཨ་ནི་དགུན་ཁ་མེད་ཞུ་དབྱར་ཁ་དེ་ཞུ་དུས་ཙང་ནས་ཨ་ནི་བཀའ་བློན་སྦུག་ལ་སློབ་གྲྭ་བཅས་བཙུགས་འདི་ཞུ་དུས་ཨ་ནི་མཐར་ཕྱིན་པ་པོ་ཁོ་རང་ཚོ་ཕར་ཚུར་གཅིག་གཅིག་འབྲེལ་བ་ཆེན་པོ་ཆགས་འདུག་ཨ། ཨ་ནི་མཐར་ཕྱིན་པ་པོས་རིན་པོ་ཆེ་འདི་པ་བཀའ་བསྒོ་ར་བ་ཞུས་འདི་བྱས་ནས་ཨ་ནི་མཐར་ཕྱིན་པ་པོས་རིན་པོ་ཆེ་ལ་དབྱིན་ཇིའི་ཞབས་ཕྱི་ར་འདི་མཐར་ཕྱིན་པ་པོ་ཟེར་མཁན་མི་བཟང་པོ་ཞེ་པོ། མི་སྐུ་གཟུགས་ཆེན་པོ་ལྟ་དུས་རང་ནས་མི་ཁོ་རྦད་དེ་མཐོང་དུས་ཞི་ཞིང་དུལ་བ་ཅིག་རེད། མི་ཁོ་ལྟ་དུས་ནས་ཨ་ནི་འདི་འདྲ་ཅིག་ཞུ་བ་རིན་པོ་ཆེ་ཁོ་ན་གནང་དུས་ཙང་ནས་ཨ་ནི་མཐར་ཕྱིན་པ་པོ་ང་དངོས་སུ་འབྲེལ་བ་ག་དུས་ཡིན་ཞུ་གུ་ཞུ་གུ་འདུག་པ་རེད། མཐར་ཕྱིན་པ་པོའི་ཚིག་མཛོད་ཆེན་པོ་ཞེ་པོ་ཞིག་བཟོས་གནང་དགོས་རེད། དབྱིན་ཇི། ཧིན་དི། ནེ་པ་ལི། བོད་ཡིག་ད་ཚིག་བཞི་འདུག་ཨང་ཀི། བཟོས་ནས་ཕལ་ཆེར་ལྕགས་ཡིན་ན་མི་ཚ་མེད་འདུག་པ། བོད་པའི་གནས་ཁ་ཤས་ལ་ཡང་གཞན་དུ་ཁོ་རང་ཚོ་ལ་མཁས་པོ་འདི་བོད་ཡིག་མཁས་པོ་འདི་ཡོད་རེད། ཨ་ནི་ལྷག་པར་དུ་ང་ལ་སྙན་ངག་སློབ་མཁན་ཉེ་པར་རྒྱ་ཁོང་ལ་པར་རྒྱ་གནང་བ་ཟེར་བ་རེད་པ། གཞུག་གུ་ཁོང་དགེ་སློང་སེར་པོ་ཆགས་པ་རེད། སྔོན་མ་བོད་པ་ཡིན་དུས་ཙང་ནས་ཁོང་ལ་མཚན་འདི་རིག་འཛིན་དབང་པོ་ཟེར་གྱི་ཡོད་རེད། ང་ལ་མཚོན་ན་འོ་ཁོང་འདི་ནང་ལ་བོད་ཡིག་གི་ཞབས་ཕྱི་ལྟེ་བ་ཞུ་དགོས་རེད། ཡིན་ནའི་ལ་ལ་རེ་ག་རྡོ་ས་ལ་རེད་པ། ད་ཐ་སྙད་འདི་ད་དབྱིན་ཇི་དང་འདི་ཡོང་གི་རེད་པ། ཡིན་བོད་ཡིག་འདི་ལ་ང་ཐེངས་ཁ་ཤས་འགྲོ་མྱོང་། ང་ཚོ་ལས་པའི་ད་ང་འདི་ཚོ་ཁོང་ལས་ཞེ་དྲག་ལོ་ཆུང་གི་རེད་པ། བུ་གསུང་ག་བྱས་པའི་ནང་གི་མི་ནི་བཞིན་པའི་དཔེ་མི་སྲིད་མི་ཞི་ཞིང་དུལ་བ་དངོས་གནས་དྲང་གནས་མི་བཟང་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན་འདི། ད་སྤྱིར་བཏང་ནས་ད་གསར་ཤོག་གསར་འགྱུར་མེ་ལོང་བཏོན་གནང་དུས་ཙམ་པ་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། ཨ་ནི་འདི་ནང་ལོགས་ནས་ངེད་ཀྱི་ད་གལ་ཆེ་ཤོས་ལབ་པ་ཡིན་ནའི་རེད་ཅིག་མི་སྣ་གལ་ཆེན་པོ་ཅིག་ཨ་ནི་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཁོ་རང་འདི་ནང་ལོགས་ལ་ད་ངེད་ཀྱི་ཡིག་ཆ་འདི་ཚོ་གཞི་བཅོལ་སའི་ཡིག་ཆ་འདི་ཚོ་ནང་ལོགས་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཁོ་རང་འདི་ནང་ལོགས་ཕྱག་ལས་གནང་ཡོད་རེད་ལབ་ནས་འཁོད་ཤག་ཡིན་པ་ཡིན་ནའི་ཅིག་ཡང་མཁས་པ་འགའ་ཤས་ཅིག་གིས་ཡང་འདི་ནང་ལོགས་དགེ་འདུན་ཆོས་འཕེལ་ལགས་ཕྱག་ལས་གནང་ཡོད་མ་རེད་ཟེར་ནས་གསུང་གི་འདུག་ཡིན་པ་ཡིན་ནའི་ད་གསར་འགྱུར་མེ་ལོང་གི་གསར་ཤོག་ནང་ལོགས་ལ་དགེ་འདུན་ཆོས་འཕེལ་ལགས་ཀྱི་རྩོམ་ཡིག་དང་དེ་འདྲའི་མང་པོ་ཅིག་འཁོད་གནང་ཡོད་རེད། ཅིག་ཁོ་རང་གི་ཀ་བཤད་ཡིན་ནའི་རེད། དེ་འདྲའི་གི་རྩོམ་ཡིག་མང་པོ་ཅིག་འཁོད་གནང་ཡོད་རེད། ཨ་ནི་དེ་ནས་ཁོ་རང་གི་ད་ལྟ་སྐུ་ཟླ་བ་བོ་མཐར་ཕྱིན་ལགས་ཀྱི་སྐུ་ཟླའི་གི་སྐུ་མཆེད་ཨ་ནི་དགེ་སློང་རིག་འཛིན་དབང་པོ་ལགས་ཁོ་རང་གིས་ཡང་གསར་ཤོག་ནང་ལོགས་ལ་ཕྱག་ལས་གནང་ཤག་ཅིག་རི་མོ་ཁོ་རང་རི་མོ་མཁས་པོ་ཞེ་དྲག་ཡོད་དུས་ཨ་ནི་ཚགས་ཤོག་ནང་ལོགས་རི་མོ་མང་པོ་ཡོད་དུས་ཙམ་པ་དེ་ཚོ་ཁོ་རང་གིས་བྲིས་གནང་རྒྱུ་རེད་ལབ་འདི་འདྲ་ཅིག་གསལ་བསྡད་འདུག་ད་ལྟ་གཅིག་ཨ་ནི་ཇ་པ་ནིས་ཀྱི་སོ་པ་ཁོ་རང་གི་ཇ་པ་ནིས་མིང་ལ་ཧི་སའོ་ཀི་མུ་ར་ལབ་ནས་ཞུས་འདུག་བོད་མིང་ལ་ཟླ་བ་བཟང་པོ་ལབ་ནས་ཞུས་འདུག་ཡང་ཁོ་རང་གི་དེབ་དེ་འདྲའི་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་དེབ་དེ་འདྲའི་ནང་ཁོ་རང་དེ་འདྲའི་ཀ་ལིམ་པོང་ལ་སླེབས་བྱས་ནས་ནི་བ་བོ་མཐར་ཕྱིན་གྱི་གསར་འགྱུར་མེ་ལོང་ནང་ཕྱག་ལས་གནང་ཡིན་པའི་དེ་འདྲའི་སྐོར་འཁོད་ཤག་ཞག་རེ་ཡོད་ད་ཡོད་ར། ད་ལྟ་བར་དུ་ང་ཚོ་ངེད་ཀྱི་ལག་པ་ལ་གྲངས་ཀ་རང་རག་བསྡད་རྒྱུ་རེད། ད་ད་དུང་ཡིན་པས་ན་གྲངས་ཀ་ཡོད་རེད། ད་ངས་འཚོལ་དང་འཚོལ་བཞིན་པ། ད་ལྟ་བར་དུ་ངའི་ལག་པ་ལ་རག་བསྡད་པ་ཅིག་གསར་ཤོག་70ཅིག་མིང་རག་བསྡད་ཡོད། མིང་ཙམ་མ་ཟད་དེའི་ལོ་རྒྱུས་དང་རྒྱབ་ལྗོངས་དང་ཆ་ཚང་ཅིག་དེ་ཡིན་དུས་གསར་ཤོག་ཁ་ཤས་ལོ་གཅིག་མིན་སྟོན་ཐུབ་ཡོད་མ་རེད། ཁ་ཤས་ཟླ་བ་ཁ་ཤས་ཅིག་ལ་མེད་པ་ཆགས་བཞིན་འདི་འདྲས་འདུག་འདི་འདྲས་ཡིན་པས་ན་ཁོ་ཉི་མ་གཅིག་གི་གསར་ཤོག་ཡིན་ན་དེ་དཔེ་རིན་ཐང་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ང་རང་ཚོ་རྒྱལ་ཁབ་ཅིག་ལ་མཚོན་ན། དམངས་གཙོ་རྒྱལ་ཁབ་ཅིག་ལ་མཚོན་ན་གསར་ཤོག་གི་ནང་གི་གནད་དོན་ཞུ་ར། དེ་སྤྱི་ཚོགས་དེ་གི་སྐབས་ཐོག་དེ་གི་སྤྱི་ཚོགས་དེ་གི་དངོས་གནས་ལོ་རྒྱུས་རང་བཞིན་ལྡན་པའི་གི་སྣང་བརྙན་དེ་དེའི་ནང་ནས་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ད་དཔེར་ན་ང་རང་བསམ་ཚུལ་རེད། ད་ང་ཚོས་ལོ་རྒྱུས་འགྲོ་བཞིན་རྒྱལ་རབས་ལོ་རྒྱུས་དེ་འདྲའི་ནང་ལ་ཡིན་པས་ན་མི་གང་ཟག་སོ་སོའི་སེམས་ཚོར་ཡོང་སྲིད་ར། སྐབས་ཐོག་དེ་ངེད་ཀྱིས་མཐོང་ད་མཐོང་སོང་ཡིན་ན་དེ་འདྲའི་བྱུང་སོང་དེ་འདྲའི་ཡིན་པས་ན། ང་ཚོ་དངོས་གནས་གསར་འགོད་ཆེད་ལས་པ་ཅིག་ཡིན་ན་དེ་གསར་འགྱུར་གྱི་ནང་ལ་བཀོད་བཞག་རྒྱུ་ཡི་གེ་དེ་ཚོ་ལ་ཁྲེལ་ལས་ཅན་མེད་པ་བྱས། ཨ་ནི་དེ་གཅིག་རེད། དེ་འདྲ་ཡིན་དུས་སྐབས་སུ་ནུས་པ་དང་ཐོན་ཡོད་ཡིན་པ་རེད་བསམ་གྱི་འདུག་དེ་དམིགས་བསལ་གྱི་ཅིག་ཚགས་ཤོག་ཉི་མ་གཅིག་མ་གཏོགས་མེད་ན་དེ་གིས་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཁོ་རང་ལོ་རྒྱུས་རང་བཞིན་ལྡན་པའི་གི་ཡིག་ཆ་ཅིག་ཡང་ངོས་འཛིན་བྱས་ན་འགྲིག་གི་འདུག་བསམ་གྱི་འདུག་དངོས་གནས་བྱས་ན། གསར་འགྱུར་འགོད་མཁན་དང་དམིགས་བསལ་གྱི་རྩོམ་སྒྲིག་པ་ཅིག་ལ་ཆ་བཞག་ན་རྒྱལ་མཚམས་ཡོད་རྒྱུ་ཡོད་མ་རེད། རྒྱལ་མཚམས། གསར་འགྱུར་ཟེར་དུས་ག་རེ་མཐོང་ན། ག་རེ་མཐོང་ན་ཚང་མ། དམིགས་བསལ་གྱི་གནས་ཚུལ་ག་རེ་ཡོད་ན། དེ་བཀོད་ཐུབ་པ་ཅིག་བཀོད་པ་དེ་ཁོ་གལ་ཆེ་ཤོས་ཅིག་ལ་དྲང་པོ་དང་བདེན་པ། དེ་ག་ལ་ནན་པོ། ཞིབ་འཇུག་ཡག་པོ་ཅིག་བྱས་ནས་བཀོད་དགོས་ཀྱི་ཡོད། གསར་འགོད་པ་ཅིག་གིས་གནས་ཚུལ་ཁུར་ཡོང་ན་རྩོམ་སྒྲིག་པ་ངོ་ཤོག་སྤུངས་བཞག་གི་རེད། སྤུངས་ཚར་དུས་དེ་ནང་ལ་སོ་སོས་ཞིབ་འཇུག་བྱེད་དགོས་རེད་བ། གནས་ཚུལ་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ། གསར་འགོད་པ་གིས་སྤྲད་བཞག་ཡ་ཚང་མ་ཚགས་པར་ནང་རྒྱག་གི་མ་རེད། དེ་ལས་ཞིག་དཔེ་འདྲ་ཆ་བཞག་ན་ང་མ་གིའི་རང་དབང་གསར་ཤོག་དེ་བ་ལས་ནི་རང་དབང་གསར་ཤོག་ན་ནིང་དགོངས་པ་ཞུ་ཁ་དེ་ལ་རང་དབང་གསར་ཤོག་གི་རྩོམ་སྒྲིག་པ་ཡང་རང་འཇགས་བྱས་ཟེར་ནས། གསར་ཤོག་ཉམས་ཞིབ་པ་བྱས་དང་རྩོམ་སྒྲིག་པ་གཅིག་ལྕོགས་བྱས་ཡོད་རེད་བ། དེ་འདྲ་རེད། ག་རེ་སྤུངས་འོང་ན་དེ་ཁུངས་ཆོད་ཀྱི་འདུག་ཟེར། ལས་ཁུངས་སོ་སོ་གིས་བཏང་ཡོང་ལེ་གི་ཡིན་ན། བོད་གཞུང་གི་ཆབ་སྲིད་དང་། འཛིན་སྐྱོང་དང་འབྲེལ་བ་ཡོད་པ། ལུགས་སྲོལ་དང་མཐུན་པ་ཡིན་ན་ཚགས་པར་ལ་བཀོད། མཐུན་པ་མ་ཡིན་ན་ཕ་གིའི་འབྲེལ་ཡོད་ལ་ཕར་དྲི་བ་བཏང་གསལ་པོ་བཟོ། དེ་བཀོད་ན་འགྲིག་གི་མེད་ན་དེ་འགྲིག་གི་མི་འདུག་ད། ཞུ་དགོས་ཡ་དེ་འདྲ་གལ་ཆེན་པོ་རེད། ག་རེ་སླེབས་པ་ཡིན་ན་ཚང་མ་རྦད་དེ་ཁྱོད་ནས་རྡོག་ཡོད་ཡོད་བྱས་ནས་སྒེར་པ་གི་གསར་འགྱུར་བཀོད་མཁན་ལྟ་བུ་དེ་ཚོ་གི་བྱེད་སྟངས་བྱས་པ་ཡིན་ན། རྩོམ་སྒྲིག་པ་ཡང་ཚད་དང་ལྡན་པ་ཅིག་དང་གསར་འགོད་པ་ཡང་ཚད་དང་ལྡན་པ་ཅིག་ང་མཐོང་གི་མེད། ཡིན་ན་ཡང་སྒེར་པ་རེད་བ། སྒེར་པ་སོང་དུས་ཁོ་ག་རེ་ཡིན་ན་བྱས་བཞག་གི་རེད་བ། ད་དེ་འདྲ་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་རྒྱ་གར་ཁར་མ་ཟེར་ན་པེ་ཤག་གི་མ་ཐུབ་ལོག་རེད། ད་གང་ལྟར། གཞུང་གི་སྒྲིག་འཛུགས་ནང་ལ་སྒྲིག་འཛུགས་ཚད་དང་ལྡན་པ་ཅིག་ནང་བསྡད་མཁན་གྱི་རྩོམ་སྒྲིག་པ་ཅིག་ཡིན་ཙ་ན་ངེས་པར་དུ་གཟབ་ནན་དྲང་པོ་ནན་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་སོ་སོའི་ངོས་ནས་གསར་འགོད་པ་གི་ཁུར་ཞུ་ཡ་ཡིག་ཆ་དེ་ཚོ་ལ་ཞུ་དག་ཡག་པོ་ཅིག་དང་། དེ་བཙན་བྱོལ་གཞུང་གི་ཆབ་སྲིད་དང་མཐུན་གྱི་འདུག་ག་མི་འདུག་བོད་གཞུང་ལ་ཆབ་སྲིད་ཡོད་ར། དཔེར་ན་ད་ལྟ་འདི་ཆ་བཞག་ན་བོད་གཞུང་གི་སྲིད་བྱུས་གཙོ་བོ་ག་རེ་ཟིན་གྱི་ཡོད་རེད། དེ་དང་འགལ་གྱི་འདུག་ག་མི་འདུག་ད་ལྟ་དེ་འདུག་བ། སྐུ་སྒེར་ཡིག་ཚང་ནང་ལ་སྐུ་ངོ་བྱང་བསྟན་ལགས་ཤེས་ཀྱི་ཡོད། ངོ་མ་ཤེས་བྱ་རྩོམ་སྒྲིག་པ། དཔེ་མ་སྲིད་ཡག་པོ་ཡོད་རེད། ཡང་ཏོག་ཙམ་སྙུང་གི་འདུག་ས་ཁ་སང་ང་གཉིས་ལྡི་ལི་སྨན་ཁང་ལ་གཅིག་ཐུག་སོང་། སྐུ་ངོ་ཏོག་ཙམ་སྙུང་འདུག་ཤག་ཧ་ལས་པའི་དངོས་གནས་ཡག་པོ་རེད་ད། དངོས་གནས་ཡག་པོ། ཞུ་དག་ཞེ་པོ་བཏང་གི་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡིན་ན་ལ་ཞུ་དག་ཞེ་པོ་བཏང་གི་རེད་སྐུ་ངོ། ཧང་སང་ཡ་རེད། དངོས་གནས་དྲང་གནས། ཡང་ཅིག་སྡེ་པ་གཞུང་གི་སྔོན་མ་གཞུང་ཞབས་ཟུར་པ་ཡིན་ཟེར་ན་ཟེར་རིན་ཆོག་པ་འདྲ་པོ་རེད། ཅང་གི་ཅོག་གི་ཆོད་ནི་ཡོད་མ་རེད་ད། ངའི་བསམ་པ་ངོས་ནས་ད་གིན་ཞུས་ནང་བཞིན་གཅིག་པ་ཡིན། ག་རེ་ཟེར་ན་ང་ཚོ་མ་འོངས་པ་ང་རང་ཚོ་བོད་པ་གི་གསར་འགོད་པ་ཅིག་ཡིན་པས་ན། དང་ཐོག་ག་རེ་ཡིན་ན་གསར་འགོད་ཀྱི་ཆེད་ལས་དེ་སྦྱང་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཆེད་ལས་དེ་སྦྱོང་བརྡར་ཡོད་པ་ཡིན་ན་ཁོ་འདུ་ཤེས་ལོགས་ཀ་ཅིག་ཡོང་གི་ར། ཁོ་འདི་ནང་ལོགས་ཀྱི་དངོས་གནས་གསར་འགོད་པ་ཅིག་བྱེད་དགོས་ན་ག་རེ་ཡོད་ཡིན་པ་དང་། ཁོ་གསར་འགོད་པའི་ལས་འགན་ག་རེ་ཡིན་པ། གསར་འགོད་པས་ཅིག་ཡི་གེ་ཟིག་བྲིས་ཡོང་དུས་ག་འདྲ་བྲིས་ཀྱི་ཡོད་པ། མི་མང་ལ་གོ་བརྡ་ག་འདྲ་སྤྲོད་ཀྱི་ཡོད་པ། ཨ་ནི་ཅིག་ཐ་ན་ང་ཚོ་ཚགས་ཤོག་ནང་ད་ཡི་གེ་ཞིག་མ་གནས་ཚུལ་ཕུལ་གྱི་ཡོད་ན་གནས་ཚུལ་དེ་མི་མང་གི་ཆེད་དུ་སྟོན་དགོས་ར། ཆེད་དུ་ང་ཚོ་གི་ད་ལྟ་དེ་གསར་འགོད་པའི་སྐོར་ཞིག་དེ་ནང་ལ་ཡོང་གི་ད་ང་ཚོ་གི་ཡི་གེ་བྲིས་ཡོང་དུས་སྐབས་སུ་མི་གཅིག་བོད་ཡིག་ད་ང་ཚོ་ན་བོད་ཡིག་སྐད་ཡིག་ཐོག་ནས་ར་འབྲི་ཀློག་ཤེས་པ་ཙམ་གྱིས་གོ་ཐུབ་ངེས་ཅིག་ཚང་མ་ལ་གོ་རྟོགས་སྤྲད་དགོས་ར། དེ་འདྲའི་གི་ཆེ་ག་ས་ཕྲུ་གུ་གོ་ཐུབ་ནས་དེ་འདྲའི་གི་ཚིག་ཅིག་བཀོད་དགོས་རེད་ཟེར་ར། ཡང་ཅིག་ཚིག་རྒྱན་དང་དེ་ཧྲ་མ་ཧྲ་ཞིག་མ་ཡིན་པ་དེ་ཁོ་ག་ཞིག་ན་འདི་གི་རིག་པ་དེ་ཁོ་ག་དུས་ཡོང་གི་རེད་ལབ་ན། ཁོ་ཆེད་ལས་དེ་སྦྱངས་སོང་ན། ཁོ་སྦྱོང་བརྡར་དེ་རག་སོང་ན། ཁོ་དང་པོ་སྔོན་ལ་ཐུགས་རིག་དེ་སྦྱངས་ན། དེ་ནས་ང་ཚོ་དབྱིན་སྐད་ཐོག་ནས་ཞུས་ན་པེ་རེག་ཊི་ཀལ་དེ་ཡོང་གི་ར། བྱས་ཙང་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པའི་ན་རེད། སོ་སོ་ད་ལྟ་གསར་ཁང་མང་པོ་ཡོད་རེད་ར། གསར་འགོད་པ་ཡིན་པའི་ན་ཕྱག་ལས་གནང་དེ་ནི་མང་པོ་ནི་ལོ་མང་པོ་ཕྱག་ལས་གནང་དེ་ནི་ད་གསར་འགོད་པ་མང་པོ་ཡོད་ར། ཆེད་དུ་དེ་ཚོ་ཡིན་པས་ན་སོ་སོ་ཉམས་མྱོང་གི་ཐོག་ནས་ད་ཉམས་མྱོང་ཡོད་ཡིན་པ་ར། ཡིན་པས་ན་སྦྱོང་བརྡར་གྱི་རྣམ་པ་དེ་ཐོན་ཡ་དེ་ཞིག་དེ་འབད་བརྩོན་བྱས་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་གཉིས་ནི་ག་རེ་ལབ་ན་གསར་ཁང་སོ་སོ་གི་ངོས་ནས་ཡིན་པས་ན་ཆེད་ལས་པ་གསོ་སྐྱོང་བྱས་ཤོག་ར། ཅིག་དཔལ་འབྱོར་གནས་སྟངས་དང་དེ་འདྲའི་ཡོད་ན་རྐང་བཙུགས་ནས་སོ་སོ་གི་དེ་ཆེད་ལས་པ་གསོ་སྐྱོང་བྱས་ནས། ཨ་ནི་གསར་འགོད་རིག་པ་དེ་འདྲ་སྦྱང་ག་བཏང་ནས། ཨ་ནི་སུ་ར་སོ་སོ་གི་གསར་ཁང་ནང་ལ་སུ་ལེན་ཡ་ད་དེ་འདྲ་བྱས་ཡོད་ན་དངོས་གནས་ནུས་པ་དམིགས་བསལ་ཞིག་ཐོན་གྱི་རེད་བསམ་གྱི་འདུག་ཡ། སྐུ་ངོ་བྱང་རྩེ་ལགས། བྱམས་བརྟན་ལགས། གལ་ཆེ་ཤོས་ཅིག་ལ་ཡི་གེ་འགྲོ་སྟངས་ཡོད་རེད་བ། བརྡ་དེ་ཚོ་བརྡ་དེ་ཚོ་ཚང་མ་གཞུང་ཡིག་ངོ་མ་དང་། ད་དེ་ཚོ་གི་ཐོག་ལ་ཡ་ལ་གཞུང་ཡིག་དེ་སྔོན་མ་རྙིང་པ་གི་འགྲོ་སྟངས་ཀྱི་དེ་ནང་ལ་གཅིག་གུས་ཞབས་དང་མཆན་རྒྱབ་ཡ་དེ་ཚོ་དེ་ལ་རིམ་པ་ཡོད་པ་ཅིག་གནས་རིམ་ཡོད་པ་ཅིག་ཆོབ་ཏུ་ཉོག་ཏུ་མ་ཡིན་པ། དེ་སྒང་ནས་ག་རེ་རེད་ཟེར་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་གསུང་ཆོས་དང་དེ་ཚོ་གི་ཐོག་ལ་ཡང་དཔེ་ནན་པོ་ཞེ་ ཞེ་པོ་ཞིབ་ཚགས་པོ་གནང་གི་རེད། སྐུ་ཡིག་ཚང་ནས་ཡང་མཚམས་མཚམས་ཅིག་ཡིག་ཆ་འདྲ་པོ་དེ་ཚོ་ཞུ་དག་གནང་དགོས་ཡ་དེ་ཚོ་མར་གནང་གི་རེད་ད། ཕྱི་རྒྱལ་ལ་སྐུ་ངོ་བྱང་ཐེ་ལགས་དང་མར་བསྐུར་ཡོང་གི་རེད། སྐུ་ངོ་གིས་དཔྱད་ཞིབ་གནང་གི་རེད། ད་ཡིག་ཆ་གི་ངོས་ནས་སུམ་རྟགས་དང་དེ་ཚོ་སྙན་ངག་གི་ཐོག་ལ་ཞུ་མི་དགོས་པ་བྱེད་ཡོད་པ་བྱེད། སུམ་རྟགས་སྙན་ངག་གཅིག་པུ་གིས་ཕན་གི་མི་འདུག་བ། དེ་ཀླད་པ། ཀླད་པ་དེ་དང་དེ་ནང་ནས་སོ་སོ་སྐྱེས་སྟོབས་ཀྱི་ཤེས་རབ་ཟེར་མཁན་ཡོད་རེད་བ། དེ་གི་ཐོག་ནས་དེ་ཚོ་ལ་ཉམས་ཞིབ་བྱེད་ཡ་དང་དཔེ་རུ་ང་པོ། རུ་ང་པོ་གནང་ཡ་ལ་དཔེ་ཡོད། སྐུ་ངོ་བྱང་ཐེ་ཧ་ལས་པ་རེད་ད། སྐུ་ངོ་བྱང་ཐེ་ལགས་ཧ་ལས་པ་རེད། ཕྱག་བྲིས་ཡག་པོ་ཡོད་མཁན་དང་མཆན་པ་ཡག་པོ་ཡོད་མཁན་དཔེ་མང་པོ་རེད། ཡིན་ན་ལ་སྐུ་ངོ་བྱང་ཐེ་ལགས་ནང་བཞིན་ཁག་པོ་རེད། བོད་ཡིག་གི་ཐོག་ལ་དེ་གནང་དགོས་ན་སྐུ་ངོ་བྱང་ཐེ་ལགས་ནང་བཞིན་དཔེ་ཁག་པོ་རེད། ཨ་ནི་སྐུ་ངོ་རྨ་ཡ། སྐུ་ངོ་རྨ་ཡ་ལགས་ཕྱག་བྲིས་དཔེ་ཡག་པོ་རེད། ལྷག་པར་དུ་གཞུང་གི་གཞུང་ཡག་དང་དེ་འདྲ་ཅིག་གུས་ཞབས་བྱེད་དགོས་ས་དང་དེ་ཆོས་དང་ཆབ་སྲིད་གང་གི་ཐོག་ལ་ཡིན་ནའི་ཧ་ལས་པ་རེད། ཁོང་དང་གཉིས་རྦད་དེ་ཁྱད་པར་ཧ་ཅང་ཡོད་མ་རེད། དཔེ་མི་སྲིད་ཡག་པོ་རེད། སྐུ་ངོ་རྨ་ཡ་དྲུང་ངན་དེ་དང་གཅིག་བྱས། ཁོ་ངོ་མ་བོད་མི་རང་དབང་གསར་ཤོག་གི་རྩོམ་སྒྲིག་པ་ཁོ་རང་རེད་བ། ད་ཡིན་ན་ཡང་ཁོ་རང་ཚོ་ཐུགས་རུ་ང་པོ་ཞེ་དྲག་རེད་ད། རུ་ང་པོ་ཞེ་དྲག་རེད། དེང་སང་གི་མི་གཅིག་ག་རེ་རེད། དམངས་གཙོ་དང་རང་དབང་དེ་འདྲ་ཤུགས་ཆེན་པོ་བསམ་མཁན་དེ་ཚོ་དང་ཁོ་རང་ཚོ་དང་མཉམ་པོ་ལ་ཤི་ཡ་ལ་ཁག་པོ་འདྲ་པོ་རེད། ཐུགས་རུ་ང་པོ་ཞེ་དྲག་རེད་ད། མི་གཅིག་ཡིག་ཆ་ཡི་གེ་འབྲི་སྟངས་རེད། བྱེད་སྟངས་རེད། དེ་ཚོ་གི་ཐོག་ལ་མགོ་ཤུགས་མེད་པ་འདྲ་དེ་འདྲ་ཡོད་ན་ཁོ་རང་ཚོ་ཞེ་དྲག་གནང་འགྲོ་གི་མ་རེད། ལ་ཐང་དང་། ཁོང་རྣམ་གཉིས་འདྲ་པོ་དེ་ཕལ་ཆེར་དངོས་གནས་ངས་དེ་ཁག་པོ་རེད་བསམ་གི་འདུག་ད་སྐུ་ངོ་ཞྭ་བོ་བློ་བཟང་བསྟན་འཛིན། ཕྱག་བྲིས་དཔེ་ཡག་པོ་རེད། ཧ་ལས་པ་སྐུ་ངོ་ཡག་པོ་རེད། ཡིན་ན་ལ། རྩོམ་སྒྲིག་བྱེད་ཡ་དང་རུ་ང་ཡ་དེ་འདྲ་བྱེད་རེད་ས། ཁོང་རྣམ་གཉིས་ནང་བཞིན་ཡོད་མ་རེད་ཡང་། སྤྱིར་བཏང་ཕྱག་དཔེ་ཕྱག་བྲིས་ཡག་པོ་རེད། ཞལ་བདེ་པོ་ཡོད་རེད། དགོངས་པ་བཞེས་ཡ་དེ་ཚོ་དཔེ་ཡག་པོ་རེད། ཕྱག་བྲིས་ག་འདྲ་འདྲ་པོ་བྲིས་ཀྱི་ན་ཡང་དཔེ་ཡག་པོ་རེད། ཡིན་ན་ལ་དངོས་གནས་སྨྱུག་ཕུ་བཅད་ནས་ཀྱི་ད་སྨྱུག་ཕུ་ནས་རེད། ད་ལས་ཀ་ལ་སྨྱུག་ཕུ་བཅད་ནས་ཀྱི་བསམ་པ་གནད་དུ་བཞག་བྱས་ནས་ཀྱི་ཕྱག་ལས་གནང་མཁན་ཁོང་གཉིས་ནང་བཞིན་ཡོད་མ་རེད། ལྷག་པར་དུ་སྐུ་ངོ་བྱང་ཐེ་ལགས་ལ་ཧ་ལས་པའི་ཧ་ལས་པའི།